བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་མཐའ་མའི་འགྲན་བསྡུར་ནང་དེ་བུད་མེད་རིག་རྩལ་འགྲན་རྩོད་པ་རྩེ་ཕུད་སོན་པ་གསུམ་ལ་བྱ་དགའ་གསོལ་རས་དང་གཞན་རྩེ་ཕུད་11་ལ་ལེགས་གསོལ་བྱ་དགའ་གནང་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་དགེ་རྩ་ཚོགས་པ་དང་སྦེང་ལོར་དུ་རྟེན་གཞི་བྱས་པའི་གཡག་དུས་སྟོན་གོ་སྒྲིག་ཞུ་མཁན་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་YMCA་ཐང་སྟོང་དུ་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་མཐའ་མའི་འགྲན་བསྡུར་དེ་ཟླ་བ་འདིའི་ཕྱི་ཚེས་23་དང་24་ཉིན་གཉིས་ཀྱི་དགོང་དྲོ་ཚོགས་གནང་སོང་ལ། ཉིན་དང་པོའི་དགོང་དྲོ་འགྲན་རྩོད་པ་29་འགྲན་བསྡུར་གནང་བའི་ནང་ལོགས་ནས་དྲག་འདེམས་བྱུང་བ་14་ཉིན་གཉིས་པ་དེ་འདི་ཚེས་24་དགོང་དྲོ་མཐའ་མའི་འགྲན་བསྡུར་གནང་སྟེ་བུད་མེད་རིག་རྩལ་འགྲན་རྩོད་པ་རྩེ་ཕུད་སོན་པ་གསུམ་ལ་བྱ་དགའ་གསོལ་རས་གནང་བ་དང་། Now we're gonna blast 2017 Tibetans Got Talent. Winner goes to Mr. Tenzin Migma from Sikkim and Topgil Pinzo from Darjeeling. Make some noise! ཨང་ཀི་གཉིས་པ་དེ་བསྟན་འཛིན་གཞན་ཕན་རྡ་རམ་ས་ལ། Third position goes to Miss Dawa Samje from Mungret. གཞན་རྩེ་ཕུད་11་ལ་ལེགས་གསོལ་བྱ་དགའ་གནང་སོང་ལ། སྐབས་དེར་འགྲན་བསྡུར་གྱི་ནང་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་སོན་མཁན་གཉིས་བྱུང་བ་ཁོང་རྣམ་གཉིས་ལ། ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་རྩེ་ཕུད་ཀྱི་ཨང་ཀི་དང་པོ་ཐོབ་པ་དེ་ཚོར་སྣང་ཇི་བྱུང་བཀའ་འདྲི་ཞུ་སྐབས། ཁོང་རྣམ་གཉིས་ཀྱིས་ངོ་སྤྲོད་གནང་བའི་ནང་དུ། ངའི་མིང་ལ་ཐོབ་ཀྱི་མིན་འདུག་ཟེར། ང་རང་ནི་གཞིས་ཆགས་དར་ཇིང་ལས་ཀྱི་ཡིན་ན་ལྡི་ལི་ཨོ་ཌི་ཤན་སྤྲད་ནས། ང་རང་ད་ལྟ་འདི་ག་ལབ་རེད། ཨང་ཀི་དང་པོ་རེད། ང་རང་ཡིད་ཆེས་མི་འདུག་ག་ཅི་ལབ་ན་ང་རང་འདི་ཧོབ་ཆེ་མེད། ང་རང་ཨང་ཀི་དང་པོ་རེད། ང་རང་ག་རེ་བྱེད་ཧོབ་ཆེ་ན་ད་པར་ཕོར་མེན་སི་འདི་ད་ཡག་པོ་བྱུང་ན་བསམ་ནས་ཡོད་ཆེ་ནས་ད་ང་རང་པར་ཕོར་མེན་སི་བྱས་ནས་ཨང་ཀི་དང་པོ་རེད། འདི་ང་རང་ད་དེ་རིང་ཧོབ་མ་སྟེར་འདི་ཌྲིམ་འདྲ་ཕིལ་ལི། ངའི་མིང་ལ་བསྟན་འཛིན་ཉི་མ་རེད། ང་རང་སི་ཀིམ་ར་ཝང་ན་ཀུན་དགའ་གླིང་ཊི་བེ་ཊན་སེ་ཊལ་མེན་ཊི་ཡིན། ད་ཨང་དང་པོ་ང་རང་གཉིས་མཉམ་པོ་ཡང་དེ་ཨ་ནི་དཔེ་མ་སྲིད་དགའ་བོ་བྱུང་སོང་། དེ་རིང་ད་ང་ཚོ་ཌན་སི་དང་ད་ང་ཚོ་ཀེ་ཊི་གོ་རི་གཉིས་ཀ་མཉམ་པོ་རེད། ཌན་སི་འགྲོ་ར་ཨ་ནི་དཔེ་མ་སྲིད་དགའ་བོ་བྱུང་སོང་། ང་གཉིས་ཨང་དང་པོ་འགྲོ་ལེ་སྟན་དེ་ཁོག་ལའོ་དང་གཅིག་པ་འགྲོ་རེད། ད་ང་རང་ད་ཨང་དང་པོ་ལེན་དེ་ཧོབ་འགྲོ་མེད་ད་ཡ་དཔེ་མ་སྲིད་དགའ་བོ་བྱུང་སོང་། སྐབས་དེར་འགྲན་བསྡུར་དེ་གོ་སྒྲིག་ཞུ་མཁན་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་མཆོག་དང་གཡག་དུས་སྟོན་གོ་སྒྲིག་ཞུ་མཁན་བསྟན་འཛིན་བཀྲ་ཤིས་ལགས་རྣམ་གཉིས་ནས་འགྲན་བསྡུར་དེ་གོ་སྒྲིག་ཞུ་སྒོའི་ཐད། ཕྱི་རྒྱལ་ཚོགས་སྡེ་ཁག་ནས་གང་ཅིའི་རྒྱབ་སྐྱོར་གནང་བ་ལ་ལེགས་གསོལ་བསྔགས་བརྗོད་ཀྱིས་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་ལ། རིན་པོ་ཆེ་མཆོག་ལ་ད་ལན་ཁོང་རྣམ་གཉིས་ནས་འགྲན་བསྡུར་དེ་གོ་སྒྲིག་ཞུ་རྒྱུའི་ཐོག་མའི་དམིགས་ཡུལ་གཞིར་བཟུང་གིས་ཐུགས་རེ་བསྐང་ཐུབ་པ་ཞིག་བྱུང་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས་རིན་པོ་ཆེ་མཆོག་ནས་བཀའ་ལན་འདི་ལྟར་གནང་བྱུང་། ད་ག་རང་ཉི་མ་དང་པོ་དེ་ལ་ཡང་ང་ཚོས་ཅིག་ད་ཚར་དང་པོ་ཞིག་བྱེད་དུས་ཅིག་གི་ཇུས་འདྲ་པོ་དེ་ཅིག་ད་ཅིག་ཞེ་དྲག་མ་རྙེད་པ་བྱས་བྱས་ནི་ཅིག་གི་ག་ཟེར་བ་རེད། ད་ཅིག་ཡུན་རིང་པོ་ཅིག་གི་འགོར་བསྡད་མཁན་བཟོ་འདྲ། ཨ་ནི་ང་ཚོས་འདི་ནང་ལ་ཡ་ཅིག་ག་ཟེར་བ་རེད། སྐུ་མགྲོན་འདི་ཚོ་གི་མ་ཕེབས་རེ་བྱས་བྱས་འདི་འདྲ་བྱས་བྱས་ཨ་ནི་ཅིག་གི་མི་མང་རྣམས་ལ་དེ་སྐུ་ངལ་འདྲ་པོ་ཅིག་དེ་ཅིག་གི་འཕྲད་སོང་། བྱས་ཙང་དེ་ཡིན་དུས་ད་འདི་གཉིས་པ་དེ་ལ་ཡ་ད་འདི་ནས་ཅིག་བསམ་བློ་བཏང་བསམ་བློ་བཏང་བྱས་ཡང་གྲོས་བྱས་གྲོས་བྱས་བྱས་ད་གཉིས་པ་དེ་དངོས་གནས་དྲང་གནས་ཀྱི་བསམ་ཡུལ་ལས་འདས་པ་འདྲ་པོ་ཅིག་བྱུང་སོང་། དེ་མཚུངས་ཀྱི་བོད་ཀྱི་རིག་རྩལ་འགྲན་བསྡུར་གོ་སྒྲིག་ཞུ་རྒྱུར་མཉམ་རུབ་གནང་མཁན་གཡག་དུས་སྟོན་གོ་སྒྲིག་ཞུ་མཁན་བསྟན་འཛིན་བཀྲ་ཤིས་ལགས་ནས་འགྲན་བསྡུར་དེ་གོ་སྒྲིག་ཞུ་རྒྱུའི་ཐོག་མའི་དམིགས་ཡུལ་ལས་ལྷག་པ་ཞིག་བྱུང་ཡོད་པ་གསུངས་གནང་གི་འདུག། འདི་དམིགས་ཡུལ་འདྲ་བོ་ཞིག་ལབ་པ་ཡིན་ན་བཀའ་འགྱུར་རིན་པོ་ཆེ་དང་ནི་ཐོག་མར་བཀའ་འགྱུར་རིན་པོ་ཆེ་ང་རང་གཉིས་ཀ་གྲོས་བྱས་བྱས། འདི་ཐོག་ལ་ཡང་དངོས་གནས་ཡིན་ད་ང་རང་ཚོའི་དམིགས་ཡུལ་འདྲ་བོ་ཞིག་ཞུ་བ་ཡིན་ན། ང་ཚོའི་དམིགས་ཡུལ་དངོས་གནས་ཅིག་ང་རང་ཚོ་བསམ་པ་ལས་ལྷག་པ་ཅིག་ད་ལན་ཐེངས་མ་དང་པོ་འདི་ཡིན་ཙང་ནི་བསམ་པ་ལས་ལྷག་པ་འདྲ་བོ་ཞིག་བྱུང་སོང་དྲན་གྱི་འདུག་ར། ཡང་བོད་ཀྱི་རིག་རྩལ་འགྲན་བསྡུར་དེ་གཟིགས་མོར་ཕེབས་པའི་བུད་མེད་གཉིས་ལ་རིག་རྩལ་འགྲན་བསྡུར་དེ་གཟིགས་པའི་མྱོང་ཚོར་སྐོར་ལ་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་ལན་འདེབས་དེ་ལྟར་གནང་བྱུང་། ངའི་མིང་ལ་ཡང་བསོད་ནམས་ཡིན། ཨ་ནི་ང་རང་གཞིས་ཆགས་སྦེལ་ཀོབ་གོ་ལ་ཐ་ལ་ནས་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་ཡང་ང་ཚོ་བཀའ་འགྱུར་སྤྲུལ་སྐུ་རིན་པོ་ཆེ་གི་ཨ་ནི་སྡིངས་ཆ་འདི་ཨ་ནི་ང་ཚོ་གི་བོད་ཀྱི་ཨ་ནི་རིག་རྩལ་ཨ་ནི་འགྲན་བསྡུར་འདི་ལ་ཨ་ནི་སྡིངས་ཆ་འདི་གནང་བ་འདི་ལ་ A special performance by one of our judges, ཆེན་པོ་ཞེ་པོ་ཅིག་བཞེས་བཞག་ Judge Kundan Thapa, and he's actually selected a partner, one of the contestants of Tibetans Got Talent 2017. Ladies and gentlemen, please give a big, big round of applause to Kundan Thapa. ང་རང་ཚོའི་སྤྱི་བཏང་ནས་མ་འོངས་པ་གི་བོད་ཀྱི་སོན་རྩ་ཚོ་ལ་ཡང་ཨ་ནི་དངོས་གནས་སྡིངས་ཆ་འདི་འདྲའི་ཅིག་སྒང་ལ་ཡང་ཡོང་ཐུབ་ཡ་བྱས། ཨ་ནི་འདི་སྒང་ལ་འདི་དང་མ་འདྲ་ཨ་ནི་ཕྱི་རྒྱལ་ཁབ་ལ་ཡང་རྣམ་པ་ཞིག་ང་ཚོ་བོད་ཀྱི་ཨ་ནི་Tibet Got Talent ལབ་ནི་ཅིག་དེ་འདྲ་ཞིག་ཨ་ནི་ཁྱབ་བསྒྲགས་བཏང་གནང་ཐུབ་ཡ་གི་ཨ་ནི་རིན་པོ་ཆེ་གི་དགོངས་པ་དེ་འདྲ་ཅིག་བཞེས་བཞག་ཞུ་ཡ་ཡིན། ཨ་ནི་ བཀྲ་ཤིས་བདེ་ལེགས། ངའི་མིང་ཆོས་སྒྲོན་ལབ་ཀྱི་ཡོད། ང་རང་སྦེལ་ཀོབ་ལྷ་མོ་ཚོགས་པ་ནས་ཡིན། སྤྱིར་བཏང་རིན་པོ་ཆེ་ལགས་ཀྱིས་གོ་སྒྲིག་གནང་བ་དེ་ལ། Tibet Got Talent འདི་ལ་གོ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་མི་སྲིད་ཡག་པོ་འདུག་སྤྱིར་བཏང་ནས་ཨ་ནི་འདི་ནང་ལོགས་ལ་ང་རང་བསམ་ཚུལ་ཞུ་བྱུང་ན། ཨ་ནི་ད་རིང་འདི་ནང་ལ་ཡ་བོད་གཞས་ཏིས་ཉུང་ཉུང་འདྲ་བོ་བྱས། ཨ་ནི་ཨིན་ཇི་གཞས་དང་ཧིན་དི་གཞས་དང་འདི་འདྲ་ཏིས་མང་པོ་འདྲ་བོ་ཞིག་མཐོང་སོང་ར། འདི་ང་རང་ཡང་ཏིས་ཅིག་བློ་ཕམ་འདྲ་བོ་བྱུང་སོང་། ང་རང་བོད་པ་ཡིན་པའི་ཆ་ནས་ལའོ་འདི་འདྲ། སྤྱི་ཡོངས་ཀྱི། སྤྱི་ཡོངས་ཀྱི་ད་ཏིས་ཅིག་ཨོ་སི་ཏོ་སི་ལའོ་འདི་འདྲ་ཞིག་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་མཐའ་མའི་ཉིན་མོ་དམིགས་བསལ་སྐུ་མགྲོན་དང་འཁྲབ་སྟོན་པའི་ངོ་བོར་མགྲོན་འབོད་གནང་བར་ཕྱི་ལོ་2011་ལོར་བོད་ཀྱི་མཛངས་མ་བསྟན་འཛིན་དབྱངས་སྐྱིད་ལགས་དང་། དེ་བཞིན་བཞུགས་སྒར་རྡ་རམ་ས་ལ་ནས་མ་རི་ཀོ་ལགས། རྒྱ་གར་ཨིན་ཌི་ཡན་ཨའི་ཌལ་ཞེས་པའི་གཞས་འཁྲབ་སྟོན་གྱི་ནང་འགྲན་ཞུགས་པ་རྒྱ་གར་བྱང་ཤར་མོན་རྟ་དབང་ནས་ཡིན་པ་ཐུབ་བསྟན་ཚེ་རིང་ལགས་བཅས་མགྲོན་འབོད་ཀྱིས་འཁྲབ་སྟོན་གནང་སོང་། ད་རིང་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་གཟུ་དཔང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་ཟློས་གར་ཚོགས་མི་ཟུར་པ་བཀྲས་མཐོང་སྐལ་བཟང་ཆོས་སྐྱིད་ལགས་དང་། རྡ་སྟེང་བོད་ཁྱིམ་གྱི་ཟློས་གར་དགེ་རྒན་རྒན་ཟླ་བ་བཀྲ་ཤིས་ལགས་དང་། དེ་བཞིན་སྦེལ་ཀོབ་བོད་ཁྱིམ་གྱི་ཟློས་གར་དགེ་རྒན་རྒན་ཚེ་རིང་དཔལ་ལྡན་ལགས་དང་། གཞན་ཡང་རྒྱ་གར་གློག་བརྙན་འཁྲབ་སྟོན་གྱི་ནང་གཞས་བཏང་མཁན་སྙན་གྲགས་ཅན་ར་ཝི་སི་ཏཱ་ར་མན་དང་། རྒྱ་གར་གྱི་གཞས་པ་དང་གཞས་ཚིག་རྩོམ་པ་པོ་རཱ་ཡན་ནིར་མལ་དང་། རྒྱ་གར་གྱི་ནང་དེང་དུས་གཞས་འཁྲབ་སྟོན་པར་སློབ་སྟོན་གནང་མཁན་ཀུན་དན་ཐ་པ་བཅས་འཕགས་བོད་གཉིས་ཀའི་གཟུ་དཔང་མི་གྲངས་དྲུག་མགྲོན་འབོད་གནང་འདུག་དེང་དུས་འཛམ་བུ་གླིང་གི་ནང་རིག་རྩལ་འགྲན་བསྡུར་གྱི་ཐོག་དར་སྲོལ་ཆེ་བའི་དུས་སྐབས་སུ་བཙན་བྱོལ་བོད་མིའི་གནས་བབ་དང་བསྟུན་ནས་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོ་གོ་སྒྲིག་ཞུས་ཐུབ་པ་དེར། བོད་མི་སྒྱུ་རྩལ་བ་རྣམས་ལ་རང་གི་རིག་རྩལ་སྟོན་སར་སྡིངས་ཆ་ཞིག་བསྐྲུན་ཡོད་པ་མ་ཟད། ད་དུང་མ་འོངས་པར་བོད་རིགས་ན་གཞོན་རྣམས་ལ་རང་གི་རིག་རྩལ་སྟོན་སར་གོ་སྐབས་ཤིག་དང་། སྡིངས་ཆ་ཞིག་བསྐྲུན་རྒྱུར་སྐུལ་མ་ཐེབས་སྲིད་པ་ཞིག་ཆགས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།